སྦེང་ལོར་མི་དྲུག་ཅིག་ཡོད། ཁོང་ཚོ་ཨ་རི་ནས་ཡིན་ཀྱང་བྱས། US་ནས། NRI། ཁོང་ཚང་མ་ཨ་རི་ནས་ཡིན། Make sure you look up. Get a photo. Good. Thank you. Make sure you get a photo. Come. Good. དེ་དེབ་འབྲི་མཁན་ཅིག་ཡིན་ནམ་ཀྱང་བྱས། དེབ་འབྲི་མཁན་རྩོམ་པ་པོ་ནོ། Make sure you look up. Get a photo. Thank you. དེ་ཁོ་རང་ད་ལྟ་ཡིན་ཀྱང་ནོ། ཨ་རི་ནས་ཡིན། Make sure you look up and get a photo. Thank you. Move up a little bit, ma'am. Just move up a little bit. Make sure you look up also, ma'am. You get a photo. Look at His Holiness. Good. Thank you. ནམ་བར་དགུ་པ་མི་གཉིས། No. Just wait. Up. Look up. Thank you. མི་བཞི། མི་བཞི། Make sure you look up. མཉམ་དུ་ཡིན། Architect. དེ་ནས་number 11། Himani. Uttarakhand ནས། 11A། UK ནས་བྱས་པ། དེ་ར་ཤི་ཡ་མི་གཅིག། དེ་ར་ཤི་ཡ་ནས། Make sure you look up. Look up. དེ་ནས། Thank you. Thank you. Thank you. ཁོང་ཚོ་ར་ཤི་ཡ་ལྔ་ཅིག་དེ་ད་ག་རེད། ནམ་བར་12་དེ་མ་ལོག་མ་རེད། ལོགས་ཀ་རེད་ཤག། དགོན་པ་ལ་མཚན་ཅིག་གནང་རོགས་གནང་ཟེར་ཏེ་རྗེས་ལ་ཕུལ་ཆོག་ཞིག། དགོན་པ་ག་པར་རེད། ད་ལྟ་འདི་ཨ་རུ་ན་ཅལ་ད་ལྟ་བོང་འདི་ལ་ཤོག་ལ་རེད་ཤག། ང་འགྲོ་མགོན་རིན་པོ་ཆེ་ཡང་སྲིད་ཞུ་ངེས། འགྲོ་མགོན་རིན་པོ་ཆེ། འགྲོ་མགོན་རིན་པོ་ཆེ། གཞི་གསུམ་བཙུགས་ཐུབ་ཡ་རེད་པས། རེད་ལ། ལའང་། སྤྱི་བཏང་གི་དེ་ལ་ཕྱི་ནང་གི་སློབ་སྦྱོང་ཚང་མ་དང་ནི་ང་རང་ཚོ་བོ་དོང་གི་བསྟན་བཅོས་དེ་ཚོ་མ་འོངས་པ་ལ་ནི་གར་ས་འོ་ད་ལྟ་འདི་བཤད་གྲྭ་དེ་ལ་ང་ཚོ་གི་ བོ་དོང་ཤོག་ལས་གནང་རྗེས་ད་ལྟ་འདི། རྗེས་ལ་ཆོག། ཞལ་མཇལ་ཡག་པོ་ཞུ། ཞལ་ཡག་པོ་བྱས། ཞལ་མཇལ་ཞུ། ཞལ་མཇལ་ཡག་པོ་བྱས། Please get the blessing. ང་ཚོ་དགེ་ཕྲུག་ཨུ་རུ་སུ་ནས་དགེ་ཕྲུག་ཁག་ཅིག་འདུག། Wish you all life. Thank you. Thank you. Make sure you look up. Look up. Get a photo. Good. Thank you. Look up. Look up. Good. Thank you. Make sure you look up. Good. Thank you. Thank you. Your name. Thank you. Can I ask a question? Yes, oh, no, we quickly. I want to ask what job is the best to do to benefit sentient beings? Because I've been practicing Dharma for the past 3.5 years. I have not been working. ཁོ་རང་ད་ལྟ་ལོ་གསུམ་དང་ཕྱེད་ཀ་ནང་ཆོས་སྦྱང་གི་ཡོད། ད་ད་ལྟ་ལས་ཀ་ཅིག་བྱས་བསྡད་ཡོད། བྱས་ཙང་མི་ལ་ཕན་ཐོགས་ཡ་དེ་ལས་ཀ་ཡག་ཤོས་ག་རེ་བྱེད་དགོས་ཡོད་ན་ཟེར་གྱི་འདུག། སློབ་གྲྭའི་དགེ་རྒན་ཅིག་བྱས་ན་ཡག་པོ་རེད། There are many professions, but a teacher, like, for example, a teacher is a good service. You can help others. Main point is to help other people. And teaching what? དེ་སློབ་སྦྱོང་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་འགྲེལ་བཤད་རྒྱབ་ཐུབ་ན། For example, ནང་ཆོས་དཔེ་ཆ་ནང་ལ་ཡག་པོ་ཞེ་དྲག་ཡོད་དོ། In Buddhist texts, there's lots of explanation on psychology, so that might be an area you might want to explore. ཅིག་God, Creator ཟེར་མེད་པ་བྱས། སོ་སོའི་སེམས་དུལ་མ་དུལ་གྱི་ཐོག་ནས་སྐད་བཤད་དགོས་རེད་པ། Control your emotions, your mental health. Thank you. Yeah, please. Thank you. Thank you. དེ་ནམ་བར་19་བུ་མོ་གཅིག། Naomi, Hungary ནས། His Holiness, Thank you. I would like to thank you for everything, and I wish the sun, ཐུགས་རྗེ་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ། I wish the sun always shine on you. No. ཐུགས་སྨོན་སྐྱབས་འགྲོ། Thank you. 20་པོ་ལན། Camila, Poland ནས་ཡིན། Make sure you look up, look up. Thank you, Camila. 21་ཡང་བསྐྱར་པོ་ལན་ནས་གཅིག། འདི་པོ་ལན་ནས་ Your Holiness, I wish you for a long, long life, and please stay with us as long as possible, because without you, we are lost. སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ། Can I ask for blessing? I'm studying Tibetan now because ཁོ་རང་བོད་སྐད་སྦྱང་གི་ཡོད་བྱས་ཙང་རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཡག་པོ་ཡོང་ཡ་ཆེད། I want to be in the benefit for others. མ་གཞི་ཨ་ད་སེམས་ཁམས་རིག་པ་དང་ terms of psychology. ཅིག་གི་ནང་ཨེ་ནི་ག་སོགས་རེད་ད་ཅིག་Mental emotion. ལྟ་གྲུབ་སྐོར་སོགས་དེ་ཚོ་བྲིས་ཏེ་བོད་སྐད་དེ་ཡག་ཤོས་ད། Tibetan is a very good language to study, to learn. Thank you. Thank you. Number 23 ཁོང་ཇར་མ་ནི་གཅིག། Francesca, Germany ནས་ཡིན། Make sure you look up, Francesca. Good. 24 མི་བརྒྱད། ཁོང་ཚོ་Switzerland དང་Austria. Switzerland. Switzerland. Thank you. Switzerland. Thank you. Make sure you look up. Yeah, good. Thank you. Make sure you look up. Good. Thank you. Yeah, make sure you look up. Yeah, good. Thank you. Coming. Make sure you look up. Good. One second. Thank you. Yeah, make sure you look up also. Get a photo. Good. Thank you. Please come. Thank you. Blessing. Thank you very much. Thank you. Please come. 25 ཁོང་སི་པེན་ནས་གཅིག། Spain ནས་Anna. Thank you, Anna. 26. Hello. མི་I have a question. Can I? Eric, Switzerland. Yeah, go ahead. My parents are your age. I love them. I fight with them a lot, but I fearing to lose. How can you help me? ཁོ་རང་ད་ལྟ་པཱ་ལགས་ཨ་མ་ལགས་ཡོད། པཱ་ལགས་ཨ་མ་ལགས་དགུང་ལོ་ཆེན་པོ་ཡིན་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་དང་གཅིག་པ་ཡིན། ད་ཡིན་ནའི་ཁོང་ཚོ་ཕ་མ་མཉམ་དུ་རྒྱབ་འདྲེ་མང་པོ་རྒྱག་གི་ཡོད། ད་ཡིན་ནའི་ཡང་དགའ་བོ་ཞེ་པོ་ཅིག་ཡོད། བརྩེ་བ་ཞེ་པོ་ཅིག་ཡོད། It's pretty good. དེ་ཆོས་ཉིད་རེད། This is natural. བརྩི་བཀུར་བྱས་ཡང་རྒྱག་རེས་ཏོག་ཏོག་རྒྱབ། And of course, there'll also be some arguments, but that's okay. That's nature. Okay. Yeah, thank you. Teresa, Kenya ནས་ཡིན་རྒྱལ་བ་རིན་པོ་ཆེ། Thank you. Will you tell him to please give me one life advice? ཁོ་རང་ད་ལྟ་རྒྱལ་བ་རིན་པོ་ཆེ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ཡོད་ན་ཟེར་གྱི་འདུག་གལ་ཆེ་ཤོས་དེ་ག་རེ་ཡིན་ན་མི་ཚེ་ནང་ལོགས། མི་གཅིག་ཡིན་ཕྱིན་ཆད་ལ་བརྩེ་བ་དེ་གལ་ཆེ་ཤོས་རེད་ཤག། Love and compassion to others is most important. Thank you. Thank you. Thank you. ཝེ་ཏི་ནམ། ཝེ་ཏི་ནམ་མི་17ཅིག་ཡོད། Could you please blessing for me in the head? ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ལགས། ཕྱག་དབང་གནང་རོགས་གནང་ཞུ་གི་འདུག། Thank you. Come on. Look up. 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 Look up. Look up. Come on. Con xin gửi lời kính mến tới ngài. Con là người Việt Nam. Đó. Xin cảm ơn ngài. Thank you. Come on. ཐུགས་རྗེ་ཆེ། Come on. Tashi delek, I'm from Vietnam. Come on. I'm happy to have this. རྒྱལ་བ་རིན་པོ་ཆེ་མཇལ་བ་དགའ་བོ་ཞེ་པོ་བྱུང་ཟེར་གྱི་འདུག། Happy lucky. བསོད་བདེ་ཆེན་པོ་བྱུང་སོང་ཟེར་གྱི་འདུག། སྐལ་པ་བཟང་པོ་བྱུང་ཟེར་གྱི་འདུག་ལགས། Thank you. Look up, look up. Good. Thank you. Con Phật tử đến từ Việt Nam. མདུན་གྱི་ནམ་མཁའ་གསེར་ཁྲི་ཕུལ་ཏེ་རྗེ་བཙུན་བླ་མ་དགྱེས་པའི་བདག་བློ་ཐོས་པའི་གསུང་། བསྟན་པ་རྒྱས་ཤིང་བཀའ་རྒྱ་ཞུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཞུ། ཕྱག་འདྲེན་ཞུ། ཡ་ཞལ་ཡག་པོ་བྱེད། ལགས་ཞལ་ཡག་པོ་བྱེད་ཨེ་ཕེབས་ཨ། མཇལ་ཁ་ཞུས་ཆུ་ཚོད་ཕེབས་ཤིང་ཕྱག་ལ་ ཕྱག་ལ་དཔེ་ཀོ་ཐུག་དེ་ནས་ཞལ་མཇལ་ཡག་པོ་ཞུས་ནི་ག་ལེ་ཕེབས་ཨ། ཕེབས་ཨ། ཕྱག་ལ་དཔེ་ཀོ་ཐུག་ཞལ་མཇལ་ཡག་པོ་ཞུས་ཨེ་ག་ལེ་ཕེབས་ཨ། ཕྱག་ལ་དཔེ་ཀོ་ཐུག་ཞལ་ཡག་པོ་མཇལ་ཨེ་ག་ལེ་ཕེབས་ཨ། ཕྱག་ལ་དཔེ་ཀོ་ཐུག་ཞལ་ཡག་པོ་མཇལ་ཨེ་ག་ལེ་ཕེབས་ཨ། འདི་ཚོ་ཕེབས་སོང་། ཕྱག་ལ་དཔེ་ཀོ་ཐུག་ཞལ་ཡག་པོ་མཇལ་ཨེ་ག་ལེ་ཕེབས་ཨ། ཕྱག་ལ་དཔེ་ཀོ་ཐུག་ཉན་ཆོག་དེ་ནས་ཞལ་མཇལ་ཡག་པོ་ཞུས། ཨོ་ད་ཕེབས་ཨ། ཨོ་ད་ཕེབས་ཨ། ལམ་ཤེས་བྱེད། ལམ་ཤེས་བྱེད། ཕྱག་དབང་ཞུས། གཏམ་བཤད་རྗེས། གཏམ་བཤད་རྗེས། རང་ག་ནས་རེད། འབྲུག་འབྲུག་ག་ནས་རེད། Which part? འབྲུག་ལ། འབྲུག་པ་ཐིམ་ཕུ། འབྲུག་པ་ལ། ཐིམ་ཕུ། ཐིམ་ཕུ་ལ། ཐིམ་ཕུ་ལ། ཐིམ་ཕུ་རྒྱལ་ས་ཐིམ་ཕུ་ནས་ཡིན་ཟེར་གྱི་འདུག་འབྲུག་ཐིམ་ཕུ་ནས། གཅེན་གཅུང་གཅིག་གཅེན་གཅུང་གཅིག་དེ་ནས་ང་ཚོ་བོད་རིགས་ཁ་ཐོར་ལ་འོང་རྗེས་ཡང་ཁྱོད་རང་དང་། ཏོག་ཙམ་འདི་ཆོག་ལ། གཡས་ཆོག་ལ། གཡས་ཆོག་ལ། ཤེས་རྗེས་ཕོ་ས་ཡག་ཤེས་རྗེས་ཕོ་ས། ཕྱག་དབང་ཞུས། ཤེས་རྗེས། མིག་ཁྱོན་ཡག་པོ་མཐོང་། ཞ་བོ་ཞིག་གནང་རོགས་གནང་། མིག་ཡག་པོ་མེད་ཟེར་གྱི་འདུག་ཡང་ཅིག་ཞ་བོ་ཞིག་གནང་རོགས་གནང་། དེ་ཚོ་པཱ་ལགས་འདི། ཨ་ཀེ་དེ་ཀེ། ཕྱག་དབང་ཞུས། ཞ་བོ་ཅིག་གནང་རོགས་གནང་། ཨ་ཀེ་དེ་ཀེ། ག་ལེ་ཆི་ག་ལེ་ཆི། ཡ་ཡ་ཡ། སྐུ་ཚེ་བརྟན་པ་ཡོང་བར་ཤོག་རིན་པོ་ཆེ་ལགས། ཚེ་བརྟན་རོགས་གནང་། ཐུགས་རྗེ་ཆེ། ག་ལེ་ཆི། ཐུགས་རྗེ་ཆེ། ཚུར་ཕེབས་ཤོག་ག་ལེ་ཕེབས་ཤོག་ག་ལེ། མོ་མི་ངན། ཚུར་ཕེབས་ཤོག་ཨ་ཀེ་ཨ་ཀེ་དེ་ཀེ་ཨ་ཀེ་དེ་ཀེ་ཨ་ཀེ་དེ། ཡུར་ཏེ། Thank you. ཨ་ཀེ་དེ་ཀོ། སེམས་མ་སྐྱིད་པ་ནས་ཡོང་གི་འདུག་ཟེར་ཡང་ཅིག་ལ། མཚམས་མཚམས་དེ་འདྲ་ཡོང་གི་འདུག་ཟེར་གི། ད་སེམས་མ་སྐྱིད་པ་ད། དཔེར་ན་འཛམ་བུ་གླིང་འདིའི་སྒང་གི་མི་མང་ཆེ་མ་སྐྱིད་པ་ཡོད་རེད་པ། ད་དུད་འགྲོ་ཚོ་ཡང་མ་སྐྱིད་པ་ཡོད་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་སེམས་འཁྲུག་བསྡད་ཡ་ཡོད་རེད་པ། ཤེས་སོང་ང་། ཁ་ཐུག་ཁ་ཐུག་གི་སེམས་མ་སྐྱིད་པ་བྱས་སེམས་འཁྲུག་ཡོང་དུས་ཙ་ནས་ཡང་ཅིག་བསམ་བློ་གཏོང་སྟངས་རུ་ཅིག་གི་ཐོག་ནས་ཡང་ཁོ་སེམས་ལྷོད་ལྷོད་ཆགས་ཡ་ཅིག་ཡོང་ཡ་ཡོད་རེད་པ། ད་འདུག་ཟེར་ནས་སེམས་འཁྲུག་བསྡད་པ་དེ་ཡང་ཕར་གཉེན་པོ་བསྟེན་སྟངས་རུ་ཅིག་ང་རང་ཚོའི་བོད་སྐད་ཀྱི་ནང་ལོགས་ལ་ཡོད་པ་ཡིན་ཙང་དེ་བསམ་བློ་བཏང་དགོས་རེད། སྐུ་ཚེ་རིང་པོ་བཞུགས་པ། སྐུ་ཚེ་བརྟན་རོགས་གནང་ཞུ། ཨ་ནི་ལྷན་ཚོགས་འདི་ཅི་ཞིག་ཞིག་ང་ཚེ་རིང་པོ་བསྡད་ཡོད། ལགས་སོ་ལགས་སོ། སྐུ་ལགས་སོ་ལགས་སོ། ཕྱག་ལ་དཔེ་སྐུ་ཐུགས་མགོ་ཡར་ཏོ། ཞལ་མཇལ་ཡག་པོ་ཞུ། ཕྱག་ལ་དཔེ་སྐུ་ཐུགས་མགོ་ཡར་ཏོ་ཞལ་མཇལ། Look up, look up, look up. आगे देखिए। दर्शन दीजिए, आगे देखिए। आगे देखिए। दर्शन दीजिए, आगे देखिए। आगे देखिए। आगे देखिए, look up. आगे देखिए। आगे देखिए। आगे देखिए। Yes, please, yes, please. ཕྱག་ལ་པད་སྐོར་ཐུག་དེ་ནས་ཞལ་མཇལ་ཡག་པོ་ཞུ་ཨང་། ཞལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ་ཨང་། ཞལ་ཡག་པོ་ཞལ་དེ། ཐུགས་རྗེ་ཆེ། ག་ལེ། Get a blessing on the hands. ཕྱག་ལ་པད་སྐོར་ཐུགས་མགོ་ཡར་ཏོ་ཞལ་མཇལ། མདུན་ལ་ཡར་ཏོ་ཆོག་आगे देखिए। ཞལ་གདོང་མཇལ། ཐུགས་རྗེ་ཆེ། མདུན་ལ་ཡར་ཏོ་ཆོག་ཕྱག་དབང་ཞུ། आगे देखिए, आगे देखिए। आगे देखिए। ཞལ་གདོང་མཇལ། ལི་ཕེབས་སོ། आगे देखिए। སོ་ཕེབས་སོ། Thank you. Thank you. མདུན་ལ་ཡར་ཕེབས་སོ། Just stand up. आगे देखिए। འདི་ལ་ཡར་ལྟོས་ཤོག་འདི་ལ་ཡར། ཨ་ཀི་དེ། Thank you.